Kelly. Elegant. Just wow. ང་ཚོ། Hey, ང་ཚོ་ཆུ་རུ་གཏོང་གི་འདུག་ང་ཚོ་ཆུ་རུ་གཏོང་གི་མེད་ད། Drink alcohol, save water. ཧའི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཝི་ལོག་ཆུང་ཆུང་ཅིག་བཟོ་བསམ་སོང་། ང་ད་ལྟ་ཌའུན་ཊའུན་ལ་ཡོད། བརྡ་སྤྲོད་ནང་ལ་ཡོད། སྐལ་བཟང་དང་ག་རེ་བརྡ་སྤྲོད་ཁོ་ཉོ་ཡ་ད་པྲོ་ཇེག་ཊར་ཉོ་ག་འགྲོ་སོང་། ད་གིན་ང་ཚོ་པྲོ་ཇེག་ཊར་ཅིག་ཉོས་ཡོད་རེད་ད་ཡ། འོན་ཏེ་ཡ་ཕོན་མཉམ་དུ་ཀ་ནེག་བྱས་མི་འདུག་ཡ། ལེབ་ཊོབ་མ་ཤེས། ཨ་ནི་ཁོ་གཉིས་འོན་ཏེ་རི་ཊརན་བྱས་ར། ཨ་ནི་པྲོ་ཇེག་ཊར་གསར་པ་ཅིག་ཉོ་ག་འགྲོ་སོང་ཡ། ང་དཀའ་ལས་ཁག་ཡི་འདུག་ལབ་ཡིན་པ། འོན་ཏེ་ང་གཅིག་པུ་ཅིག་ད་ལྟ་བསྡད་དུས་ཡ། ཁོ་གཉིས་ཕལ་ཆེར་སླེབས་རེད་ཟེར་ད། ད་ངས་ནང་བསྟན་འོ་མོ་དེ་ལ་སྤོས་ཚར་སོང་རེད་ཡ། ཨ་ནི་ནང་དེ་སྟོང་པ་རོ་ཅི་ད་འདར། ཀི་ཅན། ཨ་ནི་རི་རི་བལ་ཀོ་ནི་རེད་ཤག་དེ་ནི་མ། དེ་ང་ཚོ་ཅ་ལག་ཡིད་ཅོ་ལ་འདི་བཤད་ཤེས་ཡོད་དེ། ང་ཚོ་8th་floor ལ་ཡོད་ཡ། འདི་གསང་སྤྱོད་ཨན་དེ་ནི་རུམ་ཞིག་ཡོད་རེད། ད་ང་གསུམ་དེ་ལ་ཚང་ཡོད་ཉེར་དེ། འདི་ནི་མ་ཁྱི་རུམ། ཨ་མ་འདི་ཁྲག་པོ་འདི་ཆེ་ཆེ་ཡིན། ཨོ་ཁེ། ད་ངས་ཁོ་གཉིས་ལི་ར་སྟོན། བའི། ཨེ་སོ་བུ་བུ་ཟེར་བ་ལ། ང་གཅིག་པུ་དེ་ཉིད་བོ་རིང་ཆགས་སི་ཡ་ཧོབ་ཏོ་ཨལ་དྲན་པ་སེ་ཤེ་ཨོ་ད་ཝི་ལོག་ཅིག་བཟོ་འདུག་ལ། ཡ་ལེས་ཏེ། རེ་མ་ཅི། ཁྱེད་ལ་ག་ནས་དེ་ཉིད་མེད། འོ་ཡི་འདི་གའི་ཐོད་པ་དེ་ཉོས། ག་རེ་འདི་ག་རེད། དེའི་རོ་ཀུ་ལ་དེ་གཞན་པ་ཀ་ནེག་བྱས་དང་། ཁ་ཤས་ནི་གཞན་པ་ཚང་མ་ཕོན་ལ་ཌའི་རེག་ཀ་ནེག་བྱས་ཡོད་མ་རེད། འདི་དེ་ཕོན་མཉམ་དུ་ཀ་ནེག་བྱས་ཡོད་ལ་ཟེར། ཨོ་དེ་ལ་ཀ་ནེག་བྱས་ཤི་ལ་དེ་དེ་ཡོད་ན་ལ་མཉམ་དུ་ཀ་ནེག་བྱས་ན་ཚང་མ་ཡིན་ན་ཤི་ཕོན་བོར་མི་འདུག་ཨ་ལ་ཡག་པོ་འདུག་ཡེས། ཐང་ཆད་སོང་བརྗོད་སོང་ང་རང་། སི་ཀྲིན་གྱི་དུས་ད། ཆ་དང་ཀ་བ་ཀ་རེ་ན། ཨོ་ཡག་པོ་འདུག་ཨ་ནི་ག་ནས་ག་རེ་འདི་ཡང་། ད་ཀ་ར་རོ་མེད་ད་ཤི་ན་ས་དོང་ཁྱ་ན། ད་ཀྱི་རོགས་པ་བུ་ཀེ་སྒོར་མོ་སྒོར་མོ་ཨ་ཙི་རེ་ཤི། 90་འདི་ལ། ཨ་ནི་ཅི་ད། གོང་ཆེ་ཤོས་དེ་རེད། གོང་ཁེ་ཤོས་དེ་རེད། ད་ཡིན་ང་ ཆེ་ཤོས་དེ་ད་འོད་ཆེན་པོ་དང་ནི་སུམ་བརྒྱ་རོ་སུམ་བརྒྱ་རེ་བཞག་ཚར་ལ། ད་ཡི་གེ་ལྟ་བས་མ་འགྲོ་པྲོ་ཇེག་ཊར་པག་ཅིག་འདུག་མེད་འོ་ད། ཨོ་ཡང་པོ་ཡོད། ཁ་རེ་ཀའི་ཁ་ཕྱིན་ལ་བྷ་ལེང་ཀེ་ཊ་དོ་ཡ། ལེས་ད་དཀོན་མཆོག་གསུམ་ཡ། ལོ་གཅིག་འགོར་སི་ཡ་དེ་ཅི་གེ་ལ། ཤུར་ཅིག་གེ་ཡ་རྐང་པ་མོ་ན་སི་ཡ། འགྲོ་ང་ཚོ་ཤིག་ང་ཚོ་ག་རེ་ཟོས་རེད་དེ་རིང་། ང་ཚོ་ཧ་ཝ་ཆི་བོལ། ཧ་ཝ་ཆི་འདིར་ག་རེ་པྲོ་ནན་སི་ཨེ་ཤན་འདི་ད་ཡིན་ན་ཧང་མ་ཟེར་ནས་འདི་རོ་ཞིག་ཧ་ཝ་ཆི་བོལ་ག་རེ་ཡིན་རྒྱུ་ག་རེ་འོ་དེ། ཤིང་ཏོག་ག་ཅེ་བོལ་དོ་རེད་ད། With fruits. So first thing we have here is watermelon. Watermelon ཆུང་ཆུང་ཞིག་ང་ཡ་ཁ་ཅིག་ང་ཚོ་སོ་ང་ཚོ་མི་ཆུང་ཆུང་ར་ར་ཆུང་ཆེན་པོ་རུ་ཁ་ཅིག་བ་ར། ཨོ་འདི་ནང་ལ་ཨ་ནི། Fruit གཞན་པ། Fruits ག་རེ་ག་རེ་ཡོད་རེད། Watermelon ཨ་ནི་ Kiwi དང་གསུམ། Blueberries. And then dragon fruit. ཨ་ནི་འོ་དེ་next juice ནང་ག་རེ་ག་རེ་ཡོད་ལབ་ན་ང་ཚོ་ཇེ་ལི་ར་དེ། མོ་ཀུ་མོ་ཀུ་མོ་ཀུ། མོ་མོ་གོ། མོ་མོ་གུ། ག་རེ་དེ་མོ་གུ། མོ་གོ་མོ་གོ་ར། མོ་གོ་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 ལ་ཟེར་ལ་མོ་རེ། མོ་གོ་མོ་གོ། ལི་ཆི། ཨོ་ཁེ། འདི་ནང་ནས་གཞན་པ་ང་ཚོ་ག་རེ་ག་རེ་ཡོད་ལབ་ན་ཨ་ནི་ཇུས་དེ་གཉིས་བྱས། འོ་འདི་ནས་ And then 7 Up. 7 Up འོ་འདི་བྱས་ལ། And then we decided to also buy soju. སོ་ཇུ་ག་རེ་ flavor? This ལོར་དུ་ཡོད་ལ་ནམ་རྒྱུན་ལས་ད་ཡིན་ནའི་ peach flavor. ཨ་ནི་འོ་འདི་ནས་ང་ཚོ་ Grey Goose. Vodka. Vodka, 'cause we know. Vodka 50 ml རེད་ཤག་དེ་ཚང་མ་བླུགས་ཨན་ཤིང་ཏོག་དེ་ཚོ་གཏུབ་ཨན་ཚང་མ་མིག་སི་བྱས་ནས་ཨ་ནི་ང་ཚོ་ཇུས་ག་རེ་ཇུས་མ་ར་ག་རེ་ཌི་རིང་བཟོས་རེད་ཡ། ང་ཚོ་ཡི་ཏིས་ད་ལོ་ག་རུ་ཟེར་གྱི་ཡོད་ར་ལ་མི་གཞན་མ་ཚོ་ཨལ་ཀོ་ཧོལ་རུ་བླུགས་མི་འདུག་ང་ཚོ་ད་ཏིས་ཝི་ཀེན་ལ་སེ་ལེ་བྷི་རེཊ་བྱེད་རོགས། སང་ཉིན་ཝི་ཀེན་རེད། དེ་རིང་ཕ་རའི་ཌེ་རེད། བྱས་ཙང་ང་ཚོ་ད་ ཡིན་ནའི་ཨལ་ཀོ་ཧོལ་ད་ཡོད་སི་ཊོང་རོ་ད་ཡོད་མ་ར་ཁ། Okay, let's go. བཟོ་ད། ནང་ཁ་ཚ་ར་ཡོད་ཨ་ནི། མི་འདུག་ཡ། ཁྱེད་ཚོ་དེ་ཚང་མ་སྟོང་པ་རེད། ཁྱེད་ཚོ་ཡ་ཌོ་ནེ་ཤན་འདྲ་སྤྲད་ན་ཌོ་ནེ་ཤན་འདྲ་སྤྲད་ན་ཨེག་སེབ་བྱེད་ལ་ས། ནི་ང་ཚོ་སེམས་པ་སེམས་པ་སྐྱོ་ཡ་རེད། ང་ཚོ་ཡ་བ་ཀེ་ཊ་ག་རེ་བ་ཀེ་ཊ་ནང་བླུགས་རེད་ནང་ཡ། ཁྱེད་བ་ཀེ་ཊ་ནང་བླུགས། བོལ་དོ་ཡ་ག་མི་འདུག་ཡ། འདི་ཧ་ཡ་ན་ཟེར། ཉང་ཆུ་སར། ཁྱེད་ཝ་ར་ཡོད་ཤིང་ཏོག་འདི་གས། ཡ་ཡ་ཡ་སེམས་ཁྲལ་མ་བྱེད་ད་ཡོད་ཡ། སུ་ད། མོ་ཡི་ཁ་ལག་ཟ་བ། Is it constipated ཡོད་ན་ཨ་ནི། You gotta eat the dragon fruit. Only ཡ། འདི་ཆབ་གསང་དང་ག་རེ་ཡོད་ན་ར། ཡ་ཁེ་ཕུ་རུ་ཊི་ཚང་མ་རེད། ཕུ་རུ་ཊི་ཚང་མ་ལ་ཕའི་བར་ཡོད། མ་རེད། Dragon fruit གི་མང་ང་དེ་བྱེད་ཀྱི་རེད། སྐམ་པོ་ཡོད། It helps you lose weight too. ད་ཡིན་ཅི་དྲན་པ་ར་མ་བྱེད་མ་བྱེད་མ་བྱེད་ར། It makes you lose weight right now. ཕུ་རུ་ཊི་ག་རེ་བྱས་ནའི་འགྲིག་རེད། གལ་སྲིད་ཁྱེད་ཀོན་སི་ཊི་པེ་ཤན་ མ་རེད། འདི་འདི་གི་ཡིན་ན་ཕའི་བར་མང་པོ་ཡོད་རེད་ལབ་དགོས་རེད། It actually does. ཁྱོད་ཨོལ་རེ་ཌི་ཐུག་ཚར་ཡིན་པས། ཨོ་ལས་ཀ་ཐོན་གོ་འདུག་དེ་འདྲ་ཚེ་ནས་ང་ཐོན་གོ་འདུག་བཏུང་ན། ད་དེ་ཚོ་ལྟ་གི་འདུག་ནི། ཨོ་ཁེ། ད་ངའི་ལས་ཀ་འདི་ག་ལ་ན། སྐལ་བཟང་གིས་ཡ་ཌེ་རེ་གོན་ཕུ་རུ་ཊི་གཏུབས་ཡ། ཨ་ནི་ད་རིང་ཝ་ཊར་མེ་ལོན་གཏུབས་ཡོད་ཤི། ད་ང་བླུ་བེ་རི་འཐུ་ཡ་ཡིན། ཨེ་ནི་ཆེན་པོ་ཤ་འདི་ར། རེ་རེ་རེ་བཀྲུས་ཏེ་ཞོགས་པ་ཆགས་ས་མ་ལ། འདི་རེད། འདི་བླུ་བེ་རི་སུ་ཆུང་ཆུང་ག་རེ་ཐུབ་བསྡད་ཡོད་རེད། ང་ཚོ་བོ་ར་མ་སོ་ད་ག་ན་ལུག་ཤ་ད་ད་བ་ཆུང་ནི། ང་ཚོ་སྐྱོ་བོ་རེད། ནེག་སི་རེད། ཁྱེད་མི་གཞན་པ་ཚོ་ཞིག་པིང་པིང་དུ་ང་ཚོ་ཞིག་ག་རེ་དེ་སེམས་པ་ཌི་པི་རེ་སིང་ཆགས་ཤ་ད་ད་དེ་ད། ཨོ་ཁེ། དྲི་ཡོད་ནོ་འདུག་ད། ཨོ་སྐད་ཆེན་པོ་འདུག་ད། ཧ་གོ་འདུག་ནི། ཨེ་འདི། Wow. Say something, I'm giving up on you. དེ་ཚོ་ཀོ་པི་རའིཊ་ར་ཡོང་བ། ར་ཡེ་སར་ད། ཨ་མ་གོ་རེ། སར་འགྲོ་འདུག་ཡ། སིང་གར་ཇི་ལ་ཀ་མ་སི་ནི་ཀ་མ་སི། ཁྱེད་ཀྱི་ལ་one singer པོ་དེ་མ་རོང་དེ་ཀརྨ་ཚེ་རིང་རེད། ང་ཁོ་ཅི་སི་པོཊ་ཊི་མེད་ཨ། སི་པོཊ་ཊི་ན་པེ་ས། ནེག་སི་ང་ཚོ་དེ་ལོས་རེད་ཀི། ཀི་ཝི། Wow. So nice, so beautiful, so elegant. Just looking like a wow. ཤོ་ད་ནེག་སི་ཕར་ལ་ལུ་ག་དོ་ཨ་ར་ད་ནེག་སི་ཕར་ནས་ཕར་ལ་ལུ། ཨོ་ད། Peach soju. ཁྱེད་ཁྲག་པོ་དང་། ཨ་ནི་ལུ་ནས་འགྲོ་ཡ་ལུ་ལུ་ཁྱེད་སང་། ང་ཚོ་གི་སི་ཊའིལ་ར་དེ་ར་ནི། གཅིག་དེ་འགྲིག་འདུག་གི་འདུག this full chest. Next. ཁྱེད་གི་དེ་གང་ཚོ་ད། དེ་དེ་ད་ད་ད་ནི་དེ་ན། མོ་གོ་མོ་གོ། ད་ཞེད་སྣང་ཚ་བོ་ཞིག་རག་ཆགས་སོང་། ཐོ་དེ་ད་ན་ད་ཟ་ཏོ་འགྲོ་ཤི། གཉིས་པ་དེ་ལུག་གཉིས་པ་དེ་ལུག་ད། ཡ་གཉིས་པ་དེ། མ་མ་ཀྱོ་གཉིས་པ་དེ་ལུག་ཨོ་ཁེ་ཨོ་ཁེ། དེ་བི་ཅིག་བི་ཅིག་དེ་ཡང་མོ་གོ་མོ་གོ་རེད། ཁྱེད་རང་ཚོ་དེ་སྤེ་བ་ལོག་ཉིན་ཏག་ཏག་ཡིན་ར་མ་ཤེས། ཨོ་ད་ཁྱེད་མ་རེད། དེ་གཉིས་ཞིམ་ཉོ་ཆ་ཤི། ཚང་མ་ད་ལ་མ་ལ་ལོ། Now we have Grey Goose vodka. This is where the flavor brings. ཆུ་རེད། ཆུ་མ་རེད་ཝོཌ་ཀ། ང་ཚོ་ཆུ་རུ་གཏོང་གི་འདུག་ང་ཚོ་ཆུ་རུ་གཏོང་གི་མེད་ད། We only drink regular juice and alcohol. ད་གྲོ་ཞིག་ལྟ་འོ་ར་ཐུ་མ་ཞིག་ཐུ་མ་ཞིག་ད། Oi, drink, oi, drink, oi, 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 drink alcohol, save water. ཐུ་མ། ཝ་ལ་ཆུ་དེ་ལེན་མེད་ད། འདི་ག་ལ་ཨིས་ཏི་ཇུས་སི་པ་རའིཊ་འདི། ཨ་ནི་ད་ཁྱེད་མ་རྒྱ་ད་ང་བག་རོ་སུས་འདུག་ཡུ་ཊུབ་ནང་ཨ་ནི་ད་མ་ཅི་ད། ཡ་ལུ། ད་རུང་འདི་ད་མ་ལ་ཁྱེད་མ་ལ་འདི་ཆ་མ་ཤི་མ་ལ། ཤེག་འགྲོ་མ་ཤི་མ་དོ་ཐོར་ཡོང་གདོང་ལ། ཨོ་ཁེ། བི་མ་ནང་ལ་མ་འགྲོ། ཆེ་མ་ཆ་ཆ། ཤང་པ་དུ་ལུས་མེད་ད་ལ། ང་ཚོ་ཡ་ཌྲིང་སུ་གི་ཡོད་རེད་མི་ཚོ་ཁ་ལག་སུ་གི་ཡོད་རེད་འདུག་ད་ཨ་ཡང་ན། ཌྲིང་སྐད་ད་ཡོད་མང་པོ་འདུག་བན། ཁ་རི་ཨལ་ཀོ་ཧོལ་གི་ཡོད་ད་ཧོ་གི། ཁྱེད་ཨལ་ཀོ་ཧོལ་ལོས་མང་འདྲ་སུ་ཇུ་སུ་ཇུ་གང་ཚ་ཡི་ཆུ་བོར་ཁང་སྟ། ཁྱེད་མར་ད། ནི་སྡུག་པོ་བཏང་བ་ར། ས་ས་གི་ལུས། གོ་ས་མར་ངན་ཏེ་ཤོ། དེ་གོ་ས་མར་ངན་ཏེ་ཤོ། ཐེངས་ཐེངས་བི་ཌིའོ་ནང་དེ་སྤག་ར་མ་སུ་ཤོ་ཤོ་ཤོ། ཨ་ལ་ཨ་ལ་ནི་ཁྲོ། ཝེ་ཕི་ཕི་ཆུ་ཆུ་བཏང་ད། གྲྭ་པ་གྲྭ་པ་ལུ་རུ་བྱེད་དེ། མོ་ཡི་དེ་ལ་ཁྱི་ལས་ས་ནི། ག་ཚོད་ལག་པ་འཆང་ཡིན་རྒྱུ་འདི། ག་རེ་ཐུག་པ་རེད། Wow, zoom in དང་། ཟུར་ཡག་པོ་བཏང་ཡིན་གྱི་ཨ་རག་དེ་སི་མང་དྲགས། ད་ཊྲའི་ ཡ་ད་ཊྲའི་བྱེད་ད་ག་འདྲ་ད། Alcohol དེ་strong ཡིན་ས། ཟུར་མ་ཚ་ཞིག་བཏུང་རྒྱུ་ཨ་ཆུ་རོ། ད་ད་ག་ལ་ཅི་འདུག་ད་སྐུ་གྱི་བར་ནང་ལོ་མ་ལུས། དེ་ཚུར་ཤོག་ཚུར་ཤོག་ད་ག་རེད། རང་གའི་བར་ན་ལུས་ནས་ང་ཚོ་བཏུང་མཁན་མེད་མཁན་བཟོས་བཞག་ཞིམ་པོ་དེ། ད་རུང་ཊྲའི་བྱེད། ཁ་པའི་ཉོ་དང་ཉོ་ནོ་དེ། ཡ་ཡ་བ་རི་བ་རི། Strong མི་འདུག་ཁོས་པྲོ་ཡིན་པ་གོ་སི་ཊོང་མཐོང་གི་རེད། ནམ་རྒྱུན་བཏུང་ཐེངས། ད་ད་སུ་ད་ད་སུ་ད་ཉ། One, two, three, go. ཁ་རེ་ཇུས་ལེན་མོ་ར་མ་ཟ། ཇུས་ནི་ནས། གད་མོ་ཤོར་མ་བཅུག་རང་གི་ནང་བླུགས་ཤེས་དེ་མ་ཡིན། ག་འདྲ་ཞིམ་པོ་འདུག་ར། ཁ་པོ་འདུག Okay, now Nagar's turn. ཨོ་ངའི་ཊརན། ཁྱོད་གཉིས་འགྲིག་སེ། དེ་གང་ཚ་ང་བཏུང་ལེན་པས། ཨོ་བཏུང་བཏུང་། དེ་གང་ཚ་ང་བཏུང་ལེན་པས། ང་ད་ང་ཤིང་ཏོག་གཅིག་པོ་ཟ་ཡ་ཁྱོད་གཉིས་སུ་དེ་བཏུང་། ཟོས་པས་ད་ནི་ཤི་ནི་སྟོད་ཅིག་ཟ། ཡོད་པ། ད་ནི་ཤི་ནི་སྟོད་ར། གོ་ལ་སེ་ཤུ་ཊིང་མ་ལྟ། ཀཊ་གོ་འགྲོ། Live camera. ཡེ་ཤོ། Live camera action. ཡ། འགྲིག་ཤག་ཧ་ཡང་ནང་འགྲིག་ཤག་འདུག་སྟངས་དེ་སེག་སི་ས་འདུག་ལོ། སི་ཊོ་བེ་རི་དེ་ཝ་ཊར་མེ་ལོན་འདུག་གི་དེ་ངས་ཅིག་ལ། སྐད་ཚོར་ར་ལ་སྐད་ལ་ཚོར་སོང་། Nobody could deny. I seen a lot of girls, but nobody like you make my heart blue. ཅེར་བཞིན་དང་ལམ་སང་བཏུང་བའི་བར་དུ་ཅེར་བཞིན་བཏུང་བ། Cheers བྱས་མེད་ང་བྱས་མེད། One, two, three, go. Cheers. བཏུང་ད་གར་ཅེར་བཞིན་ས་ལ་ཤ་ཤ་ཡིན་འདུག་ག་འདྲ་འདུག་ཞིམ་པོ་ Good. It's really good. Alcohol དེ་ཅེས་ཁྲོ་ལི་མི་འདུག་ཡག་པོ་འདུག Salsa, hot Cheetos. ཨ་ནི་འདི་ཐུག་པ། ཐུག་པ། ཨལ་ཀོ་ཧོལ་མེད་ཀྱི་ཐུག་པ། ཐུག་པ་དེ་མངར་མོ་ཡོད་རེད་ཡ། ཐུག་མང་པོ་འཐུང་ན་ར་བཟི། We call it our own. ཞིམ་པོ་རེད། ག་རེ་ཞིམ་པོ་མི་འདུག་ད་ཁྱེད་ཁ། So good. ཚང་མ་ཞིམ་པོ་འདུག Everything is good. ང་མ་ཏུ་ཞིག་ཟ་ཆེ་མ་འདུག་གི། ཏུ་ཞིག་ཟ་དེ། ངས་དྲན་པ་བརྗེད་ཅིག་ཅིག་ཟ་དེ་ནས། མིག་གི་ནང་མིག་གི་ནང་མིག་གི་མ་མཐོང་ན་ཁོ་རང་ཁོ་རང་འདིར་ལི་འདུག་ཅར་ཅར་ཅར། མགྱོགས་པོ་མགྱོགས་པོ། འདི་བྲེལ་ན་ཧ་ཡོད། འགྲིག་སོང་། ASMR. ASMR. ASMR བྱས། ད་ཧ་རེ་ང་ལས་ཀྱི་བོད་ཡིག་དང་ཅིག་ཚང་མ་ང་། ང་སོང་ཕྱིར་ང་འདི་བཞིན་བསྡད་ནས། Cheers, cheers. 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 ག་ནས་ད་འཛུམ་མ་ཤེས་མཁན་ཞིག་ནང་ཚ་ལ་གདོང་རིས་ལོང་གི་ང་ཚོ། བུ་མོ་མཛེས་མ་གཉིས་དེ་སུ་ཡིན་ན། འགྲེལ་བཤད་རྒྱབ། མིང་ལབ། ངའི་མིང་མཚོ་མོ་ཟེར་བ། ཡུ་ཊུབ་པར་གཉིས་འདུག་དེ་ལ། ཁྱོད་ཡུ་ཊུབ་མིང་ག་རེ། Tsomo's World. ཁྱོད་ཡུ་ཊུབ་མིང་ག་རེ། Please Oh, subscribe. Thank you. Netflix སླེབས་སོང་ད། Finally, finally, finale. Scruffy looking one, fishing off a yacht. Cool. See you soon. Good night. Good night ཚང་མ་ལོ། བསྟན་ཅི་ད། བསྟན་ཅི་ད། Good night. Bye bye. Bye bye ད་ཤ་ནི། Good night ཟེར།